གསུམ་བཅུ་དུས་དྲན་ཐེངས་65་པ་དེ་རྒྱ་གར་རྡ་རམ་ས་ལ་གཙོ་བྱས་པའི་འཛམ་གླིང་གི་ས་ཕྱོགས་གང་སར་ཡོད་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་སྲུང་བརྩི་བྱེད་བཞིན་པ་བཞིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་གསུམ་བཅུ་དུས་དྲན་ཐེངས་65་པ་དེ་སྲུང་བརྩི་བྱས་ཡོད་པ་རེད། Long live the Dalai Lama! Long live the Dalai Lama! Long live the Dalai Lama! ཕྱི་ལོ་1959་ལོར་རྒྱ་ནག་དམར་པོའི་གཞུང་གིས་བོད་ལ་བཙན་འཛུལ་བྱས་པར་བརྟེན། བོད་མིའི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གཙོ་བྱས་པའི་བོད་མི་བརྒྱད་ཁྲི་ལྷག་རྒྱ་གར་ནང་བཙན་བྱོལ་དུ་ཕེབས་དགོས་བྱུང་བ་ནས་ད་ལྟའི་བར་མི་ལོ་65་ཕྱིན་ཡོད་ལ། ཕྱི་ལོ་2024་ལོའི་ཕྱི་ཟླ་3་པའི་ཚེས་10་ཉིན་ཨ་རིའི་རྒྱལ་སར་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ། རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། བོད་ཀྱི་སྐུ་ཚབ་དོན་གཅོད་ཁང་། བོད་རང་བཙན་སློབ་ཕྲུག་ཚོགས་པ། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་བཅས་ཀྱི་གོ་སྒྲིག་འོག་གསུམ་བཅུ་དུས་དྲན་ཐེངས་65་པ་སྲུང་བརྩིའི་མཛད་སྒོ་འགོ་བཙུགས་པའི་སྟེང་། ཐོག་མར་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཚེ་རིང་ལྷ་མོ་ལགས་ནས། ལོ་རེའི་གསུམ་བཅུ་དུས་དྲན་ཉིན་མོ་འདི་སྲུང་བརྩི་གནང་དགོས་པའི་གལ་གནད་ཐད་གསུངས་བྱུང་། ད་སྤྱི་ལོ་དུས་སྐབས་56་59་ལོ་ལ་བོད་པ་མང་པོ་ཅིག་འདུག་རྒྱ་མི་གི་གདུག་རྩུབ་འོག་ལ་མྱངས། ཨ་ནི་བོད་པ་མང་པོ་བསད། འདི་ནས་དཀའ་ངལ་མང་པོ་འཕྲད་ཡོད་རེད། ཡིན་ནའི་ད་ང་ཚོའི་འཐབ་རྩོད་འདི་ད་ལྟ་བར་དུ་ད་ལྟའི་འདུག་འགྲོ་བསྡད་ཡོད་རེད། ད་ད་ལྟའི་གནས་སྟངས་ལ་ལྟ་བ་ཡིན་ནའི་རོ། བོད་ནང་ལ་བོད་པ་དེ་ཚོའི་སེམས་ཤུགས་ག་འདྲས་འདུག་དཀའ་ངལ་འདི་འདྲའི་འོག་ལ་ད་ལྟའི་འདུག་སོ་སོའི་གི་འདི་གདོང་ལེན་བྱེད་དེ་ངའི་བསམ་པ་ལ་ད་ང་ཚོ་གི་ཁོ་ཚོ་ལ་ཅིག་ཕྱི་ལོགས་ལ་དེ་ངའི་བོད་པ་དེ་ཚོས་ང་ཚོའི་གི་ཐོག་ལ་ཅིག་རོགས་པ་བྱེད་ཀྱི་རེད། ཁོ་ཚོའི་གི་རྒྱལ་སྤྱིའི་སྡིངས་ཆའི་ཁ་ལ་ཁོ་ཚོའི་གི་དཀའ་ངལ་དེ་སྤུངས་ཐུབ་ཀྱི་རེད་བསམ་ནས་ཅིག་སྤོབས་པ་འདྲ་བོ་ཅིག་ད་ཡོད་རེད་བསམ་གྱི་འདུག་ར། དེ་བཞིན་བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་འཐུས་ཚབ་ནས་བཀའ་ཤག་གི་གསུམ་བཅུ་དུས་དྲན་ཐེངས་65་པའི་གསུང་འཕྲིན་སྒྲོག་སྦྱང་དང་། དེ་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་ནས། དུས་ཚོད་འདི་ཚོར་བ་ཆེན་པོ་ཅིག་གི་ངོས་འཛིན་བྱེད་ཀྱི་ཡོད་རེད། ང་ཚོ་ད་རེས་ད་ལྟའི་དུས་ཚོད་དེ་ལ་ཨ་ནི་བོད་ནང་ལོགས་ཀྱི་བོད་པ་ཚོ་ཨ་ནི་སོ་སོའི་གི་ལས་འགུལ་འདི་ལག་པ་ལ་འཁྱེར་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་དང་བོད་པའི་མི་རིགས་དང་བོད་པའི་རིག་གཞུང་དང་བོད་པའི་ས་འདི་ཨ་ནི་ཚུར་ལེན་ཡག་ལ་ཨ་ནི་ལས་འགུལ་དང་པོ་ལས་འགུལ་དང་པོ་ཟེར་ནས་ད་ལས་འགུལ་ཆེན་པོ་ཅིག་སྤེལ་བ་འདི་ཨ་ནི་ང་ཚོ་བཙན་བྱོལ་སླེབས་བྱས་ནས་རྟག་པར་རེ་ཞིག་ལོ་རྟག་པར་དུ་ཨ་ནི་མཉམ་དུ་འཛོམས་བྱས་ནས་ངོས་འཛིན་བྱས། སྤུ་གུ་ཆུང་ཆུང་ནས་ཨ་ནི་ཡོང་བྱས་ནས་བསྡད་ཡག་ཅིག་གི་དྲན་གསོ་ཅིག་རེད། བྱས་ཙང་ད་རེས་ང་ཚོ་དེ་འཛོམས་དུས་ཚོར་བ་ཆེན་པོ་ཡོད་རེད་བསམ་གྱི་འདུག་དེ་མིན་ཨ་རིའི་གྲོས་ཚོགས་འཐུས་མི་མེག་གྷ་ལ་གྷར་ལགས་ཐོག་མའི་འཆར་གཞི་ལྟར་ན་གསུམ་བཅུའི་དུས་དྲན་གྱི་མཛད་སྒོའི་ཐོག་ཕེབས་རྒྱུ་གནང་ཡོད་ཀྱང་། སྐབས་མཚམས་ལས་དོན་གཞན་གྱི་རྐྱེན་པས་དངོས་སུ་བཅར་ཐུབ་མེད་ཀྱང་། དུས་དྲན་ཐོག་གསུང་འཕྲིན་ཞིག་གནང་བ་དེ་ས་གནས་བོད་རིགས་ཚོགས་པའི་ཚོགས་གཞོན་བཀྲ་ཤིས་རབ་བརྟན་ལགས་ཀྱིས་སྒྲོག་སྦྱང་གནང་བྱུང་། Only last month, more than thousands of Tibetans were arrested after the ཁོང་གི་གསུང་འཕྲིན་དེའི་ནང་ལོ་65་འི་གོང་བོད་མི་རྣམས་རྒྱ་ནག་དམར་པོའི་གཞུང་གི་གདུག་རྩུབ་འོག་བཙན་བྱོལ་དུ་ཕེབས་དགོས་བྱུང་བ་དང་། དུས་དེ་ནས་བཟུང་བོད་ནང་གི་བོད་མི་རྣམས་དཀའ་སྡུག་ཚད་མེད་མྱོང་བཞིན་ཡོད་པ་དང་། ལྷག་པར་དུ་ཉེ་ཆར་ཁམས་སྡེ་དགེ་གི་ནང་བོད་མི་1000་ཙམ་འཛིན་བཟུང་བྱས་པའི་ཐད་རྒྱ་ནག་གི་བྱ་སྤྱོད་ལ་སྐྱོན་བརྗོད་དང་འབྲེལ། ཨ་རིའི་ངོས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཡོད་ཅེས་སོགས་གསུངས་ཡོད་པ་རེད། དེ་བཞིན་ཡང་རྒྱང་ཐག་ཆུ་ཚོད་2་ལྷག་གི་ལམ་ཁ་ནས་ཨ་རིའི་རྒྱལ་སའི་ནང་གསུམ་བཅུ་དུས་དྲན་ཐོག་མཉམ་ཞུགས་གནང་མཁན་ཤར་ལོ་ཚི་ཝེལ་བོད་རིགས་ཚོགས་པའི་ཚོགས་གཙོ་ཤཱཀྱ་ཐུབ་པ་ལགས་ནས། དམིགས་བསལ་གྱིས་ནི་ང་ཚོ་ད་ག་དྲན་གསོ་ཙམ་མ་ཡིན་པའི་ལོ་དང་པར་ཞིག་སེམས་ཤུགས་དེ་འཕར་ནས་དངོས་གནས་དྲང་གནས་ད་མ་འོངས་པ་དོ་ཡིན་ན་ལོ་གཞོན་དེ་ཚོ་ལ་ང་ཚོས་བལྟས་ནས་ད་དཔེ་མུ་མཐུད་ནས་ཤུགས་ཆེ་རུ་འགྲོ་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་མིན་ཐེངས་འདིའི་ལས་འགུལ་ནང་ཨ་རིའི་གྲོས་ཚོགས་ནང་བོད་དོན་ཞུ་གཏུག་ཏུ་ཕེབས་མཁན་ཨོ་རེ་གན་དང་སི་ཡ་ཁྲོ་སོགས་ཀྱི་བོད་མི་ཁག་ཅིག་ཀྱང་མཉམ་ཞུགས་དང་གསུང་བཤད་གནང་བྱུང་། དེ་བཞིན་ཐེངས་འདིའི་ལས་འགུལ་ནང་མཉམ་ཞུགས་གནང་མཁན་བོད་མི་གཞོན་སྐྱེས་ཁག་ཅིག་གིས་སོ་སོ་གསུམ་བཅུ་དུས་དྲན་ནང་མཉམ་ཞུགས་གནང་བ་དེས་གལ་ཆེན་པོ་ག་རེ་མཐོང་གི་ཡོད་པའི་ཐད་ལ་འགྲེལ་བརྗོད་གནང་བྱུང་། ཨ་ནི་དེ་སླེབས་པ་དེ་རྒྱུ་མཚན་གལ་ཆེ་ཤོས་དེ་ང་ཚོ་ཨ་རིའི་ལུང་པ་རང་དབང་ལ་ཡོད་དུས་ཙམ་པ་ང་ཚོ་རང་དབང་ངོ་རྒོལ་བྱེད་ཡ་རང་དབང་དེ་ཡོད་དུས་ཙམ་པ་ང་ཚོ་ཤུགས་ཆེན་པོ་ཅིག་ངོ་རྒོལ་བྱེད་ག་ཡོང་བ་ཡིན། གསུམ་བཅུ་དུས་ཆེན་ལོ་གཅིག་ནང་ལ་ཉིན་གཅིག་མ་གཏོགས་ཡོད་མ་རེད། ཨ་ནི་བོད་མི་གང་མང་པོ་སླེབས་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་བོད་མི་ག་ཚོད་མང་བ་སླེབས་ཐུབ་པ་ཡིན་ན་ཨ་ནི་དེ་གསུམ་བཅུ་དུས་ཆེན་ལ་ལྗིད་ཁོག་རེ་ཞིག་ཡོད་བསམ་གྱི་འདུག་ཨ་ནི་འོ་ད་ག་རང་ཡིན་ལགས། ཐུགས་རྗེ་གནང་། ང་ཚོའི་བསམ་པ་ལ་ང་ཚོ་བོད་པ་ང་ཚོ་ས་ཆ་གང་བྱུང་མང་བྱུང་འཛོམས་ནས་ར། དེ་རིང་ཏ་རིག་3་པའི་ཏ་རིག་10་ལ་འཛོམས་ནས་ར། གལ་ཆེན་པོ་དཔེ་རེད་བསམ་གྱི་འདུག་ལོ་ཆུང་ཆུང་ཆེན་པོ་ང་ཚོ་འཛོམས་ནས་བོད་ལ་མི་མང་པོ་ད་ལྟ་མྱངས་བསྡད་ཡོད་རེད། ལོ་མང་པོ་མྱངས་ཚར་རེད། འོན་ཏེ་ང་ཚོ་དུས་ཚོད་གཅིག་དེ་འཛོམས་ཐུབ་དུས་སྐད་རྒྱག་ནས་ང་ཚོ་གི་ར་རྒྱ་མི་དེ་ཏག་ཏག་ག་རེ་ང་ཚོ་ལུང་པ་དེ་དངོས་གནས་ང་ཚོ་བ་ཞིག་ཡིན་ལབ་ནས་ར། ང་ཚོ་ལོ་མང་པོ་ ལ་རེད་སྙམ་དུ་དགོན་སྡེ་མང་པོ་ལ་གལ་ཆེན་པོ་རེད་བསམ་གི། ད་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་བཀའ་དྲིན་རྗེས་ནས་ད་ང་ཚོ་ད་ལྟ་རང་དབང་ལུང་པ་ལ་སླེབས་བསྡད་ཡོད་རེད། ད་རང་དབང་ལུང་པ་ལ་སླེབས་དུས་ད་ང་ཚོ་ད་བོད་མི་ཆེད་དུ་ཚུར་དེ་ལ་སླེབས་ཡ་དེ་ང་ཚོ་ལས་འགན་དེ་འཁྱེར་བསྡད་ཡོད་རེད། ད་འོང་དེ་ཚོར་བ་དེ་སླེབས་ནས་ང་ད་ལྟ་དེར་སླེབས་ཡིན། Shame on China! མཇུག་ཏུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་མི་གྲངས་100་ལྷག་གིས་རྒྱ་ནག་གཞུང་ཚབ་ཁང་གི་མདུན་ནས་ཕོ་བྲང་དཀར་པོའི་བར་རྒྱང་ཐག་སྤྱི་ལེ་3་ལྷག་གི་རིང་ངོ་རྒོལ་སྐད་འབོད་གནང་རྗེས། ཕོ་བྲང་དཀར་པོའི་མདུན་དུ་མར་མེའི་ཁྲོམ་སྐོར་གནང་སྟེ་ལས་འགུལ་མཇུག་བསྒྲིལ་ཡོད་པ་རེད། China is a liar. China is a liar. ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་དོན་ལྡན་དང་ལྕང་མཚོ་གཉིས་ཀས་ཐུན་མོང་གི་གནས་ཚུལ་འདི་གཏོང་གི་ཡོད།